སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་ཀྱི་གསུང་ཆོས་སྩོལ་གནང་མཛད་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་གཙོས་འཛམ་གླིང་ས་ཕྱོགས་གང་སར་བོད་མིའི་རང་དབང་སྒེར་ལངས་ཐེངས་63པ་སྲུང་བརྩི་ཞུས་འདུག། འོན་ཀྱང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གང་སར་དམ་དྲག་ཆེན་པོ་བྱེད་བཞིན་འདུག། མགོ་ལོག་ས་ཁུལ་གྱི་སློབ་གྲྭ་ཁག་ནང་རྒྱ་སྒྱུར་སློབ་ཁྲིད་ལག་བསྟར་བྱེད་འགོ་བཙུགས་འདུག། རྣམ་པ་ལྷན་རྒྱས་ཚང་མས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་དང་པོའི་ཚེས་8དང་ཕྱི་ལོ་2022ཕྱི་ཟླ་3པའི་ཚེས་10གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་ཕྱི་ཟླ་3པའི་ཚེས་10སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཡང་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་ཐེངས་63པའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་སྐུ་མགྲོན་དུ་གདན་ཞུ་གནང་པ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པའི་གྲས་སྐུ་ཞབས་ཇེ་རི་ཨོ་བེལ་ཧྥལ་ཛེར། དེ་བཞིན་རྒྱ་གར་གྱི་བི་ཧར་མངའ་སྡེ་ནས་ཡིན་པ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨ་མ་རེན་དྲ་དཱ་རི་སིང་བཅས་ལ་མཇལ་ཁ་སྩལ་གནང་མཛད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་སྤྱི་ཟླ་3པའི་ཚེས་9ཉིན་བོད་ནམ་ཡང་མ་བརྗེད། Never Forget Tibet ཞེས་པའི་དངོས་བྱུང་གློག་བརྙན་དང་འབྲེལ་ཏེ། ཕྱི་རྒྱལ་བ་གཞོན་སྐྱེས་ཁག་ཅིག་དང་ལྷན་དུ་དྲ་ལམ་ཐོག་བགྲོ་གླེང་དང་བཀའ་འདྲི་བཀའ་ལན་གྱི་མཛད་འཆར་བསྐྱངས་གནང་མཛད་པ་དགའ་ལྡན་ཕོ་བྲང་ཡིག་ཚང་གི་ཊུ་ཝི་ཊར་དྲ་ལམ་ཐོག་གནས་ཚུལ་བཀོད་སྤེལ་གནང་འདུག་ཅིང་། དེས་ན་དྲ་ལམ་གྱི་མཛད་འཆར་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། Peace Jam ཞེས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ནོ་བེལ་ཞི་བདེའི་བྱ་དགའ་བཞེས་པ་པོ་14མཛད་ཁུར་ཐོག་གཞོན་སྐྱེས་གཙོ་བོར་དམིགས་པའི་ཞི་བདེ་དར་སྤེལ་གཏོང་ཐབས་གནང་མཁན་གྱི་ཚོགས་པ། དེ་བཞིན་བོད་ནམ་ཡང་མ་བརྗེད་ཅེས་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་རེད་འདུག། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ཚིགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འབྱུང་འགྱུར་མཛད་འཆར་བཀོད་སྤེལ་གནང་བའི་ནང་། བོད་ཟླ་དང་པོའི་ཚེས་15། ཕྱི་ཟླ་3པའི་ཚེས་18ཆོ་འཕྲུལ་དུས་ཆེན་གྱི་ཉིན། རྒྱ་གར་གྱི་སྔ་དྲོའི་ཆུ་ཚོད་9པའི་ཐོག་སྲོལ་རྒྱུན་ལྟར་སྐྱེས་རབས་ཀྱི་གསུང་ཆོས་སྩོལ་གནང་མཛད་རྒྱུ་ཡིན་འདུག་ཅིང་། སྐྱེས་རབས་ཀྱི་གསུང་ཆོས་དེ་དྲ་ཐོག་དབྱིན་སྐད་དང་རྒྱ་སྐད། ཧིན་དི་ལ་སོགས་པ་སྐད་ཡིག་སྣེ་མང་ཐོག་ཐད་གཏོང་ཡང་གནང་རྒྱུ་ཡིན་འདུག། ཕྱི་ཟླ་3པའི་ཚེས་10གསུམ་བཅུའི་དུས་དྲན་དང་འབྲེལ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་དམག་དཔུང་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་ཡོད་འདུག་ལ། ལྷ་སའི་ཉེ་འཁྲིས་ཀྱི་སེ་ར་དང་འབྲས་སྤུངས་དགོན་པ་གཉིས་ནི་ཉིན་མཚན་མེད་པར་དམག་མིའི་ལྟ་སྲུང་འོག་བཞག་ཡོད་པ། བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་མི་འགའ་ཤས་ཀྱིས་བརྗོད་བྱུང་། ལྷག་པར་དུ་ཉེ་ཆར་ཕོ་བྲང་པོ་ཏཱ་ལའི་མདུན་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་དོན་རྐྱེན་བྱུང་རྗེས། ལྷ་སར་དྲག་གནོན་ཤུགས་ཆེ་རུ་བཏང་བཞིན་ཡོད་འདུག་པར་མ་ཟད། ཞིབ་བཤེར་ས་ཚིགས་ཁ་སྣོན་བྱས་ཏེ་ཕར་འགྲོ་ཚུར་འོང་བྱེད་མཁན་ཚོར་ལག་འཁྱེར་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་འདུག། འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་ཀྱི་ལོ་གསར་གོང་ཙམ་ནས་བོད་རང་སྐྱོང་ལྗོངས་ཟེར་བའི་ཁུལ་དུ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་ཐོག་བོད་ཀྱི་རྒྱལ་ས་ལྷ་ས་དང་དེ་བཞིན་ནག་ཆུ་ཁུལ་དུ་དམིགས་བསལ་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པས་ཕར་འགྲོ་ཚུར་འོང་བྱེད་མཁན་ཚོའི་ཁྲོད་ཞིབ་བཤེར་ནན་པོ་བྱེད་ཀྱི་ཡོད་འདུག་པར་མ་ཟད། ད་དུང་དྲ་ལམ་བརྒྱུད་ཕན་ཚུན་འབྲེལ་བ་བྱེད་མཁན་དང་སྤྱི་ཚོགས་དྲ་རྒྱའི་ཐོག་གཏམ་བཤད་སྤེལ་མཁན། གནས་ཚུལ་འཇོག་མཁན་སོགས་ཀྱི་ཐོག་དམིགས་བསལ་དོ་སྣང་དང་དམ་དྲག་སོ་ལྟའི་ལས་དོན་ཤུགས་ཆེ་རུ་བཏང་ཡོད་འདུག། རྒྱ་ནག་གཞུང་གི་དམ་དྲག་ལྟ་སྲུང་གི་ལས་དོན་དེ་དག་བོད་ཀྱི་ལོ་གསར་བག་ཕེབས་ངང་གཏོང་ཐུབ་ཆེད་ཡིན་ལུགས་བརྗོད་བཞིན་ཡོད་ན་ཡང་། གནད་དོན་དབྱེ་ཞིབ་པ་ཚོས་འདི་དག་ནི་ཕྱི་ཟླ་2པའི་ཚེས་25ཉིན་བོད་ཀྱི་རྒྱལ་ས་ལྷ་སར་རང་སྲེག་ངོ་རྒོལ་གྱི་གནས་ཚུལ་ཐོན་པའི་རྗེས་སུ་དམ་དྲག་ཆེ་རུ་བཏང་བའི་བྱ་སྤྱོད་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལྷག་པར་དུ་ལྷ་ལྡན་གཙུག་ལག་ཁང་ཆགས་སའི་བར་སྐོར་དང་རྒྱལ་བའི་ཕོ་བྲང་པོ་ཏཱ་ལའི་མདུན་ཐང་དང་དེའི་ཁུལ་དུ་དེ་བས་ཞིབ་བཤེར་ནན་པོ་བྱེད་བཞིན་ཡོད་འདུག། ཡང་ཕྱི་ཟླ་2པའི་ཚེས་25ཉིན་ནག་ཆུ་ཁུལ་དུ་དམིགས་བསལ་དམ་དྲག་ཆེ་རུ་བཏང་སྟེ། འགྲུལ་བཞུད་བྱེད་མཁན་ཁྲོད་ཞིབ་བཤེར་ནན་པོ་བྱས་འདུག་ལ། དངོས་ཟོག་སྐྱེལ་འདྲེན་མོ་ཊ་དང་སྣུམ་སྣོན་ས་ཚིགས་ལ་ཡང་ཞིབ་བཤེར་ནན་པོ་བྱས་འདུག། དེ་བཞིན་བོད་ཀྱི་ལོ་གསར་རིང་ནག་ཆུའི་ཁྲོམ་གཞུང་ཆེ་ཁག་ཐོག་ཉེན་རྟོག་པའི་མོ་ཊ་རུ་སྒྲིག་གིས་ཉེན་རྟོག་མོ་ཊའི་སྒྲ་དང་བཅས་ཏེ་མང་ཚོགས་ལ་འཇིགས་སྐུལ་གྱི་རྣམ་པ་དྲག་པོ་བཏོན་འདུག་ཅིང་། ད་དུང་མང་ཚོགས་གནས་སྡོད་ཁུལ་དུ་དྲག་ཆས་སྤྲས་པའི་ཉེན་རྟོག་པ་སྐོར་ཞིབ་སོ་ལྟར་སྐྱོད་མཁན་གང་སར་མཐོང་རྒྱུ་ཡོད་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་དང་རྔ་པ་བོད་རིགས་རང་སྐྱོང་ས་ཁུལ། ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་དང་མཚོ་སྔོན་ཞིང་ཆེན་གྱི་བོད་རིགས་རང་སྐྱོང་ས་ཁུལ་བཅས་སུ་ཞིབ་བཤེར་ས་ཚིགས་ཇེ་མང་དུ་བཏང་ནས་དམ་དྲག་བྱེད་བཞིན་པའི་ཁར། མི་མང་འདུ་འཛོམས་མི་ཆོག་པ་དང་གསང་སེལ་གཏོང་མི་ཆོག་པ། སྐད་འཕྲིན་ཚོགས་པ་ཁག་ཏུ་ཞིབ་བཤེར་བྱེད་བཞིན་ཡོད་པ་སོགས། ཡུ་རོབ་སུའུ་ཙེར་ལན་ནང་གནས་བཞུགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་ཉམས་ཞིབ་པ་ཀ་ཉག་ཚེ་རིང་ལགས་བཅས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་མིའི་གསུམ་བཅུའི་དུས་དྲན་ཐེངས་63པ་དེ་བཞིན་འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་འདུ་འཛོམས་བཀག་སྡོམ་ཕྲན་བུ་ཕྱིར་བསྡུ་གནང་རྗེས། རྡ་རམ་ས་ལར་ལོ་གཉིས་ཀྱི་རྗེས་མི་མང་འདུ་འཛོམས་ཐོག་ནས་གཞུང་འབྲེལ་གྱི་མཛད་སྒོ་དེ་ཚོགས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། In the Czech Republic, we experienced totalitarian communist system Over many decades, འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་དམར་ཤོག་དང་མི་གཅིག་དབང་སྒྱུར་གྱི་ལམ་ལུགས་འོག་བཙན་གནོན་ཤུགས་ཆེར་མྱོང་ཡོད་པ་ལྟར། རྒྱ་ནག་གཞུང་གིས་ད་ཆ་བོད་ནང་དུ་ཡང་གཅིག་མཚུངས་ཀྱིས་བོད་མི་ཚོར་དྲག་གནོན་ཇེ་ཆེར་བཏང་དང་གཏོང་མུས་ཡིན་པ་དེ་ངེས་པར་དུ་མཚམས་འཇོག་དགོས་ལ། བོད་མིའི་རང་དབང་ཆེད་དུ་འཐབ་རྩོད་བྱེད་པ་འདི་ནི་འགྲོ་བ་མིའི་སྤྱི་ཡོངས་ཀྱི་བདེ་སྡུག་ལ་ཐུགས་ཁུར་གནང་བ་དང་གཅིག་མཚུངས་ལྟ་བུ་ཡིན་པ་མ་ཟད། ད་རེས་ང་ཚོའི་སྐུ་ཚབ་ཚོགས་ཆུང་ངོས་ནས་དམིགས་བསལ་གྱིས་བོད་མི་ཚོར་བརྡ་ལན་ཞིག་ཡོད་པ་ནི། ཅེཀ་སྤྱི་མཐུན་རྒྱལ་ཁབ་རྟག་ཏུ་བོད་མིའི་རང་དབང་ཆེད་དུ་རྒྱབ་སྐྱོར་ཡོད་ཅེས་གསུངས་གནང་སོང་། རྒྱ་ནག་གི་སྲིད་བྱུས་དེ་དག་ཚང་མ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟེར་བ་དེའི་དར་ཆའི་འོག་ནས་སྤེལ་བཞིན་པ་དང་། འདི་ལྟར་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་སློབ་གཉེར་གོ་སྐབས་འཕྲོག་པ་དང་། བོད་ཀྱི་སྐད་ཡིག་བཀོལ་སྤྱོད་ཀྱི་ཁོར་ཡུག་མེད་པ་བཟོས་པ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་སུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཐོབ་ཐང་གཏན་འབེབས་བྱས་པ་རྣམས་རྩ་བྲལ་བཏང་བ་ཞིག་ཏུ་མ་ཟད། 2018་ཟླ་བ་9་པའི་ནང་རྒྱ་ནག་ཁྲང་ཧའེ་རུ་འཚོགས་པའི་འཛམ་གླིང་སྐད་ཡིག་ཐོན་ཁུངས་སྲུང་སྐྱོབ་ཚོགས་ཆེན་གྱི་ཡོངས་ཁྱབ་གསལ་བསྒྲགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གདོད་མའི་མི་རིགས་ཀྱི་ཐོབ་ཐང་བསྒྲགས་གཏམ། སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་སོགས་རྒྱལ་སྤྱིའི་བསྒྲགས་གཏམ་སོགས་རྒྱ་ནག་གཞུང་གིས་སོ་སོས་མོས་མཐུན་བྱས་ཟིན་པའི་རྒྱལ་སྤྱིའི་རང་བཞིན་གྱི་གསལ་བསྒྲགས་དང་། རྒྱལ་ཚོགས་ཀྱི་བསྒྲགས་གཏམ་ཁག་གི་ནང་དོན་ལ་རྒྱབ་འགལ་བྱས་པར་ཚམ་ཚོམ་འཛེམ་ཟོན་གང་ཡང་བྱེད་ཀྱི་མེད་པའང་གསལ་པོ་ཡིན། དེང་གི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་དམར་པོའི་རིང་ལུགས་དྲིལ་བསྒྲགས་དང་བསམ་བློ་གཅིག་འདོམས་ཀྱི་ལས་འགུལ་ནུས་ཤུགས་འཕར་མ་ལག་བསྟར་བྱས་ཏེ། དབང་ཆ་གཅིག་སྡུད་ཀྱི་འགན་དབང་ལ་འགོག་རྐྱེན་མི་ཡོང་བའི་ཕྱིར། དྲ་རྒྱའི་སྟངས་འཛིན་ལྟ་སྲུང་ནན་པོ་དང་། ཚད་མཐུན་ཁྲིམས་རིགས་ལ་སྔར་ལས་མ་འཇོག་བྱས་ཏེ། རྒྱ་ནག་ནང་དྲ་རྒྱའི་བཀོལ་སྤྱོད་རང་དབང་ལ་ཕྱོགས་ཡོངས་ནས་སྟངས་འཛིན་དང་། མི་མང་གི་སྨྲ་བརྗོད་རང་དབང་ལ་སྔར་ལས་སྡུག་པའི་བཀག་སྡོམ། དེ་བཞིན་དྲ་རྒྱའི་ནང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་གི་སྲིད་བྱུས་ལག་བསྟར་བྱས་པ་བརྗོད་བཞིན་ཡོད། ཚད་མཐུན་ཁྲིམས་རིགས་དེ་དག་གི་ལམ་ནས་བོད་གཙོས་པའི་གྲངས་ཉུང་མི་རིགས་རྣམས་ཀྱི་མི་མང་གི་སེམས་ཁམས་དང་འགྲོ་འདུག་སྤྱོད་གསུམ་ལ་འདོམས་བསྒྱུར་གྱི་དམ་དྲག་ལག་བསྟར་དང་། ཆེད་མངགས་སྟངས་འཛིན་གྱི་ལྟ་རྟོག་ནན་པོ་བྱས་ཏེ། འགྲོ་བ་མིའི་གཞི་རྩའི་རང་དབང་ཡེ་ནས་མེད་པའི་སྤྱི་ཚོགས་ཤིག་ཏུ་འགྱུར་བཞིན་ཡོད། I would urge government to address the problems and grievances of the community on an urgent and sustained basis. ད་སྐབས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་མུས་ཡིན་པ་མ་ཟད། རྒྱ་གར་ལ་ཡང་དྲག་རྒོལ་བྱེད་ཀྱི་ཡོད་པས། རྒྱ་གར་གཞུང་ཕྱོགས་ནས་དོན་ཕན་ལྡན་པའི་བརྡ་ལན་སྤྲོད་རྒྱུའི་དུས་ལ་བབ་ཡོད་ཅེས་དང་། རྒྱ་གར་ནང་ཡོད་པའི་དཀའ་ངལ་ཡོད་རིགས་བཙན་བྱོལ་བོད་མི་ཚོར་རྒྱ་གར་གཞུང་གིས་ལྟ་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན་ལ། ངོས་ནས་ཀྱང་བོད་དང་འབྲེལ་བའི་གནད་དོན་ཅི་འདྲ་ཞིག་ཡིན་རུང་རྒྱབ་སྐྱོར་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ནི་ད་རེས་ཀྱི་གཞུང་འབྲེལ་མཛད་སྒོ་མཇུག་བསྒྲིལ་བའི་རྗེས་ལ་ཡང་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་མི་མང་ཚོས་རྒྱ་ནག་གཞུང་ལ་ཡང་ངོ་རྒོལ་དང་བོད་ནང་གི་བོད་མི་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཆེད་དུ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། ད་དེ་རིང་འདི་ཉིན་མོ་འདི་1959འི་ལོ་ལ་ང་རང་ཚོ་གི་རང་བཙན་དེ་དཔེ་རྒྱ་མི་གིས་འཕྲོག་པའི་ཉིན་མོ་དེ་རེད། འདི་སོང་ཙང་དེ་རིང་གི་ཉིན་མོ་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། 59སྐབས་ལ་ང་རང་ལོ་2-3ཅིག་མ་གཏོགས་མི་འདུག་ཡིན་ནའི་རང་བཙན་ག་འདྲས་སེ་འཕྲོག་པ་ཡིན་པ་ཧ་གོ་གི་མི་འདུག་ད་ད་ལྟ་དཔེ་རུས་དང་བཅས་ཁོ་གཉིས་གཉིས་ཀྱི་དཔེ་དམག་འཁྲུག་དེ་མཐོང་དུས་སོ་སོ་ལ་དཔེ་སེམས་ཤུགས་ཆེ་རུ་རྡོག་རྡོག་འགྲོ་དགོས་ངེས་བཟོ་འདྲ་ཅིག་འདུག་གི་འདུག་འདིའི་ཆེད་དུ་དཔེ་མཉམ་ཞུགས་གནང་དགོས་ཡ་གལ་ཆེན་པོ་རེད། མཉམ་ཞུགས་གནང་གི་ཡོད་ཟེར་ལབ་ནས་ཞུ་ཡ་ཡིན། གཞན་ཡང་བཞུགས་སྒར་ཁུལ་ཙམ་མིན་པར་བོད་མིའི་གནས་ཡུལ་ས་ཆ་ག་ས་ལ་ཡང་དེ་རིང་གསུམ་བཅུ་དུས་དྲན་ཉིན་མོ་དང་སྟབས་བསྟུན་ནས་བོད་མི་ཚོས་རྒྱ་ནག་གཞུང་ལ་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། འོན་ཀྱང་ཡང་བལ་ཡུལ་ནང་ལ་ཡང་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་དབང་གིས་བལ་ཡུལ་གྱི་ཀ་ཐ་མན་གྲུ་ཁུལ་གྱི་བོད་མི་ཚོ་ལ་ཡང་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་རྒྱུའི་ཐད་ལ་ཡང་དམ་དྲག་ནན་པོ་བྱས་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་སྙན་སྒྲོན་ཞུ་གི་ཡོད། བོད་མིའི་རང་དབང་སྒེར་ལངས་ཐེངས་63པའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེད་ཕེབས་སྐུ་མགྲོན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པའི་གྲས་སྐུ་ཞབས་ཇེ་རི་ཨོ་བེལ་ཧྥ་རེ་ཛར་ལགས་ཀྱིས། བོད་ནང་གི་བོད་མི་ཚོས་རང་དབང་ནམ་ཡང་དོར་མི་རུང་བ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་དང་། དེ་བཞིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་དོན་ཐད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་མུ་མཐུད་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་སྤྱི་ཁྱབ་པ་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Our message is very simple. We came from Czech Republic to deliver and express our support. ང་ཚོས་དུས་ནམ་ཡང་བོད་དོན་ཐོག་རྒྱབ་སྐྱོར་ཡོད། དེའི་ས་བོན་ནི་ང་ཚོའི་སྲིད་འཛིན་ཐོག་མ་ཝེ་སི་ལེབ་ཧ་ཝེལ་ལགས་ཀྱི་ལེགས་སྐྱེས་རེད། བོད་ནང་རྒྱ་ནག་གཞུང་གིས་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་ལ་རྡོག་རོལ་གཏོང་བཞིན་ཡོད་པ་རེད། དེ་རིང་ང་ཚོ་བོད་མི་ཚོར་རྒྱབ་སྐྱོར་ཆེད་དེར་ཡོང་པ་ཡིན། དེའི་སྐབས་འདི་ག་གསར་འགོད་པས། ཅེཀ་སྤྱི་མཐུན་རྒྱལ་ཁབ་དེ་ཆུང་ཡང་རྒྱ་ནག་ལ་གདོང་ཐུག་གནང་མཁན་ཆེ་གྲས་ཤིག་ཡིན་སྟབས། དེ་ལྟ་བུའི་སེམས་ཤུགས་གང་ནས་བྱུང་གི་ཡོད་སྐོར་དྲིས་པར། Topic of Tibet was brought by Václav Havel. བོད་ཀྱི་གནད་དོན་ནི་ཝེ་སི་ལེབ་ཧ་ཝལ་ལགས་ཀྱིས་ངོ་སྤྲོད་གནང་བ་དང་། ཁོང་གིས་གོང་ས་མཆོག་གདན་འདྲེན་ཞུས་པ་རེད། དུས་དེ་ནས་བཟུང་བོད་དོན་རྒྱབ་སྐྱོར་བྱེད་འགོ་བཙུགས་པ་རེད། དེ་བཞིན་དེ་རིང་སྔ་དྲོ་གོང་ས་མཆོག་དང་མཇལ་འཕྲད་གནང་སྐབས་བཀའ་མོལ་གང་བྱུང་ཡོད་པའི་ཐད་དྲིས་པར། གོང་ས་མཆོག་གིས་སྐུ་ན་ཆུང་བའི་སྐོར་དང་། དེ་རིང་གི་ཉིན་མོའི་ལོ་རྒྱུས་བྱུང་སྟངས་སོགས་ཀྱི་ཐད་བཀའ་སློབ་ཕེབས་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཡང་ཐེ་ཝན་དང་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་བཅས་ཀྱི་ནང་གསུམ་བཅུའི་རང་དབང་སྒེར་ལངས་སྲུང་བརྩི་ཞུས་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཁྲི་ལི་ཡ་གི་བྷི་ལུ་མའུན་ཊེན་ས་གནས་སུ། སྤྱི་ལོ་2019ལོ་ནས་བོད་དང་བོད་མི་ལ་རྒྱབ་སྐྱོར་མཚོན་ཆེད་ས་གནས་གྲོས་ཚོགས་ཀྱིས་གྲོས་ཆོད་བཞག་སྟེ། ལོ་རེ་བཞིན་གསུམ་བཅུའི་དུས་དྲན་སྐབས་བོད་ཀྱི་རྒྱལ་དར་ཟིག་གཞུང་འབྲེལ་གྱི་སྒྲེང་འཛུགས་ལས་རིམ་ཟིག་འགྲོ་བཞིན་པ་བཞིན། ད་ལན་ཡང་བོད་མི་ཚོ་རྒྱལ་དར་སྒྲེང་འཛུགས་ལ་མཉམ་ཞུགས་དང་། ས་གནས་གཞུང་དང་གཞུང་འབྲེལ་མིན་པ་གི་ཚོགས་པ་སོགས་ཀྱིས་མཛད་སྒོ་འཚོགས་པ་དང་། སྐད་འབོད་ལས་འགུལ་གནང་ཡོད་པ་དང་། ཡང་ཨོ་སི་ཁྲི་ལི་ཡ་གི་རྒྱལ་ཡོངས་བོད་རིགས་མཐུན་ཚོགས་དང་ཁམ་པ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ནས། ཁོང་ཚོས་རྒྱལ་ས་ཁུལ་དུ་རྒྱ་ནག་གཞུང་ཚབ་ཀྱི་མདུན་རྒྱ་རིགས་ཤེས་ཡོན་པ་དང་བོད་མི་ཆབ་སྲིད་བཙོན་ཟུར་ཚོས་གསུང་བཤད་དང་། ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ནས་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོར་ཐོངས་མཆན་བཀག་སྡོམ་བྱེད་དགོས་པ་གི་དགོས་འདུན་བཏོན་པ་སོགས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གིས་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ཅིག་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨོ་སི་ཀྲོ་ལི་ཡ་ཡོང་མཁན་བོད་པ་ཡིན་ནའི་རེད། ཁོང་ཚོ་ལ་ཕར་ཨ་ནི་བོད་ལ་འགྲོ་ཡའི་བི་ས་སྤྲད་ཀྱི་ཡོད་མ་རེད། ཨ་ནི་དེ་ད་ག་ནང་བཞིན་གསར་འགོད་པ་ལ་བི་ས་སྤྲད་ཀྱི་ཡོད་མ་རེད། ཐོངས་མཆན་སྤྲད་ཀྱི་ཡོད་མ་རེད། དེ་ཡིན་དུས་འདི་ཨ་ནི་གལ་སྲིད་རྒྱ་ནག་གིས་ང་ཚོ་འདི་ག་རེ་ཨོ་སི་ཀྲོ་ལི་ཡ་གི་གྲོས་ཚོགས་འཐུས་མི་དང་། ཨ་ནི་དེ་ཨོ་སི་ཀྲོ་ལི་ཡ་ཡོང་མཁན་གྱི་བོད་པ་དང་། དེ་ནས་ཅིག་གསར་འགོད་པ་ལ་བི་ས་སྤྲད་ཀྱི་མེད་ན། འདི་ནང་བཞིན་རྒྱ་ནག་གི་ཨ་ནི་གཞུང་གི་མི་སྣ་དེ་ཚོ་ཡང་བཀག་སྡོམ་བྱེད་དགོས་རེད། དེ་འདྲས་ཅིག་བྱས། ཨ་ནི་གཅིག་དེ་ད་ཕྱི་ལོ་2010ལོ་ནས་བྱས་ནས་རྒྱ་ནག་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་གྲོས་མོལ་ད་ལྟ་བྱུང་ཡོད་མ་རེད། ཨ་ནི་འདི་གྲོས་མོལ་བསྐྱར་ཟློས་བྱེད་དགོས་འདུག་ང་ཚོས་དགོས་འདུན་བཏོན་ཡོད་རེད། གཞན་ཡང་ཉི་མ་འདིར་ཨོ་སི་ཁྲི་ལི་ཡ་གི་གྲོང་ཁྱེར་སིད་ནི་ཁུལ་དུ་གསུམ་བཅུའི་དུས་དྲན་སྲུང་བརྩི་གནང་བ་གི་ཐོག་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་ཚོ་ལྷན་ཞུགས་ཀྱི་མཛད་སྒོ་གནང་བའི་སར། ཨོ་སི་ཁྲི་ལི་ཡ་མངའ་ཁུལ་གྱི་བོད་མི་མང་སྤྱི་འཐུས་ཟུར་པ་གདུང་འདུས་སྐྱིད་འཛོམས་ལགས་ནས། ད་ལྟ་བོད་ནང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་དང་། འདས་པའི་ལོ་70གི་ནང་བོད་ཀྱི་སྐད་ཡིག་རིག་གཞུང་དང་ལོ་རྒྱུས་ཀྱི་རྩ་མེད་སོང་བ་གི་གནས་སྟངས་དེ། སེམས་ནང་དངངས་འཚབ་སྐྱེ་དགོས་པ་ཟིག་ཡིན་པས། བོད་མི་ཚོས་སོ་སོའི་འོས་ཤོག་གི་ནུས་པ་བེད་སྤྱོད་བཏང་ནས། འོག་གླིང་གི་གྲོས་ཚོགས་འཐུས་མི་ཚོར་བོད་དོན་ཞུ་གཏུག་གནང་གལ་ཆེ་བ་གསུང་བཤད་གནང་གི་འདུག། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་ནང་དུའང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གསུམ་བཅུའི་དུས་དྲན་དེ་བཞིན། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རྒྱ་ནག་གི་དངུལ་ཁང་ཟིག་གི་མདུན་སྐད་འབོད་ལས་འགུལ་སྤེལ་བ་དང་བསྟུན། ཐའེ་ཝན་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ནས། རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཀྱི་སྲིད་བྱུས་དང་སྟོན་པའི་སྐུ་བརྙན་གཏོར་བ། བོད་ནང་ཆབ་སྲིད་བཙོན་པ་གི་གནས་སྟངས་གསལ་སྟོན། རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ལ་སྐྱོན་བརྗོད་གནང་བ་བཅས་འགྲེལ་བརྗོད་གནང་གི་འདུག། བོད་དོན་རྒྱབ་སྐྱོར་ཚོགས་པ་གི་ལྷན་ཚོགས་གཉིས་ཐུན་མོང་གི་ཐོག་ལ་ནི་དེ་རིང་ལོ་63འཁོར་བའི་རྒྱ་ནག་གིས་བོད་ཐོག་ལ་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བ་གི་སྐྱོན་བརྗོད་ཀྱི་ནི་བསྒྲགས་གཏམ་སྤེལ་ཡ་དེ་དག་ལོ་རྒྱུས་ཐོག་ལ་ཐེངས་དང་པོ་ཆགས་བསྡད་ཡོད་པ་ཡིན་དུས། དེ་དང་མཉམ་དུ་འབྲེལ་ཏེ་གསར་འགྱུར་བརྒྱུད་ལམ་ཁག་བརྙན་འཕྲིན་ལས་ཁང་ཁག་གི་ཐོག་ལ་དེ་ནི་གསར་འགྱུར་མང་པོ་ཅིག་གསར་འགོད་པ་མང་པོ་ཅིག་ཕེབས་ཏེ་ཨ་ནི་ཁྱབ་བསྒྲགས་ཀྱི་ལས་འགུལ་ཡོངས་རྫོགས་དེ་དཔེ་རྒྱ་ཆེན་པོ་དང་གཏིང་ཟབ་པོ་བྱུང་སོང་ཞུ་ཡ་ཡིན། ཡང་ཨོ་སི་ཁྲི་ལི་ཡ་མངའ་ཁུལ་གྱི་ནིའུ་ཛི་ལན་ཌི་རྒྱལ་ཁབ་ནང་དུའང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གསུམ་བཅུའི་དུས་དྲན་གྱི་སྐབས་དང་བསྟུན། ཚོགས་པ་ཁག་གསུམ་གྱི་ཚོགས་མི་ཚོས་རྒྱ་ནག་གཞུང་ཚབ་ཀྱི་མདུན་ངོ་རྒོལ་ལས་འགུལ་སྤེལ་བ་དང་། ཉི་ཧོང་རྒྱལ་ཁབ་ཀྱི་ནང་དུ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོར་དུས་ཚོད་སྟབས་བདེ་ཡོང་ཆེད། གསུམ་བཅུའི་དུས་དྲན་དེ་སྤྱི་ཚེས་12ཀྱི་ཉི་མ་སྲུང་བརྩི་གནང་འཆར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མི་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་སྐབས། བོད་མི་ངོ་རྒོལ་བ་རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་རང་དབང་སྒེར་ལངས་ཐེངས་63པའི་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འདི་ག་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། དགོངས་ཆོག་གི་ལམ་ནས་ངོ་རྒོལ་ལས་འགུལ་སྤེལ་སོང་བ་དང་། བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་ཀྱི་སྲིད་བྱུས་འོག་བོད་མི་167ཙམ་གྱིས་རང་ལུས་མེར་སྲེག་གཏོང་དགོས་འཁེལ་བར། རྒྱ་ནག་གཞུང་ཕྱོགས་ནས་དེ་ཡི་ཐད་འགན་འཁུར་དང་སྦྲགས་ལན་འདེབས་བྱེད་དགོས་ཞེས་དགོས་འདུན་བཏོན་སོང་། དེ་རིང་གི་ལས་འགུལ་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ལྡི་ལི་ས་གནས་གཞོན་ནུ། དེ་བཞིན་རོ་ཧི་ནི་ས་གནས་གཞོན་ནུ་བཅས་ས་གནས་ཁག་ནས་ལས་འགུལ་བ་70ལྷག་ཙམ་མཉམ་ཞུགས་བྱས་ཡོད་འདུག་ལ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས། ང་ཚོ་དགོས་འདུན་གཙོ་བོ་དེ་རྒྱ་ནག་གཞུང་ནས་ད་ལྟ་བོད་ནང་ལ་ཡང་དམ་དྲག་སྲིད་ཇུས་ཀྱི་རྦད་དེ་ལག་བསྟར་སྔར་ལས་ཇེ་སྡུག་གི་ཇེ་ཞན་ཅན་ཅིག་བཏང་བསྡད་པ་དེ་ལ་ཡང་མྱུར་དུ་མཚམས་འཇོག་བྱེད་དགོས་ཡོད། མྱུར་དུ་མཚམས་བཞག་དགོས་ཡོད། དེ་ནང་བཞིན་ཆབ་སྲིད་བཙོན་པ། པཎ་ཆེན་སྐུ་ཕྲེང་11པ་གཙོས་པའི་གི་ཆབ་སྲིད་བཙོན་པ་འཛིན་བཟུང་བྱེད་ཆོག་ཆ་ཚང་ཅིག་མྱུར་ནས་མྱུར་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་བྱེད་དགོས་ཡོད། དེ་རེད། དེ་ནང་བཞིན་གྱི་དམིགས་བསལ་བོད་ནང་ལ་ཡང་ད་ལྟ་བར་དུ་ལ་ཡང་བོད་ནང་ནས་དཔའ་བོ་དཔའ་མོ་158ཙམ་གྱི་ཡང་སྐུ་ལུས་མེར་སྲེག་བཏང་བྱས་དེ་འདྲ་བྱས་པ་ཚང་མ་གི་དགོས་འདུན་ལ་ཡང་བརྩི་འཇོག་བྱེད་དགོས་ཡོད། དེ་འདྲའི་ལས་ཀའི་དགོས་འདུན་དེ་ཚོ་ཡིན་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡོངས་ཁྱབ་བསྒྲགས་གཏམ་ནང་དེ་རིང་ནི་བོད་རྒྱལ་ཁབ་དང་མི་རིགས་ལ་མཚོན་ན། ནམ་ཡང་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཆགས་ཡོད། རྒྱ་ནག་གཞུང་གིས་ཕྱི་ལོ་1959ལོར་བོད་ས་ཁྱོན་ཡོངས་སུ་བཙན་འཛུལ་བྱེད་སྐབས། ཆོལ་གསུམ་བོད་མི་སྟོང་ཕྲག་མང་པོས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཞེས་པའི་འབོད་སྒྲའི་འོག་འཚེ་མེད་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱིས་བོད་མིའི་རང་དབང་སྒེར་ལངས་ཐོག་མ་དེ་བྱུང་ཡོད་ཅེས་དང་། དེ་ནས་བཟུང་ད་བར་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དང་བཅས་པ་གཏོར་སྐྱོན་ཚབས་ཆེན་བཏང་ཡོད་པ་དང་། ལྷག་པར་དུ་བོད་མི་167ཙམ་གྱིས་རང་ལུས་མེར་སྲེག་གཏོང་དགོས་འཁེལ་བ་སོགས་མདོར་ན་ད་ལྟའི་བོད་ནང་རིག་གནས་གསར་བརྗེ་ཤར་ལངས་བྱས་ཡོད་ཅེས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་དམ་དྲག་སྲིད་བྱུས་ལ་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་མ་ཟད། བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ཕྱོགས་ཡོངས་ནས་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་དང་། བོད་དོན་དྲིལ་བསྒྲགས་གཙོས་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་གཞི་རྒྱ་ཆེ་རུ་དང་གཏིང་ཟབ་ཏུ་གཏོང་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། ཐེངས་འདི་ཡི་ལས་འགུལ་ཁྲོད་ལས་འགུལ་སྣེ་ཁྲིད་བྱེད་མཁན་དབུས་རྒྱུན་གཙོས་ལས་འགུལ་བ་70ལྷག་ཙམ་ཞིག་རྒྱ་གར་ཉེན་རྟོག་པས་འཇུ་བཟུང་གིས་ལྡི་ལི་རྒྱ་ནག་གཞུང་ཚབ་ཁང་གི་ཉེ་འཁྲིས་མན་དར་མག་གི་ཉེན་རྟོག་ཁང་དུ་ཁྲིད་དེ། དོ་དམ་བཀག་ཉར་བྱས་སོང་། གསུམ་བཅུ་དུས་དྲན་ལ་ང་ཚོ་དེ་ལ་སྐད་འབོད་རྒྱག་ག་སླེབས་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་དེ་ལ་ཡང་བཀའ་བོད། དེ་རིང་གི་ཉིན་མོ་འདི་བཞིན་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་མདོ་དབུས་ཁམས་གསུམ་གྱི་སྐྱ་སེར་ཕོ་མོ་སྟོང་ཕྲག་མང་པོས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་རྒྱ་དམར་གཞུང་གི་བཙན་གནོན་ལ་ཞི་བའི་སྒེར་ལངས་བྱས་ཏེ་ལོ་ངོ་63འཁོར་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས་གནས་ཚུལ་མཁོ་གཏོང་བྱེད་ཀྱི་ཡོད། རྒྱ་གར་ནང་བོད་མི་གནས་སྡོད་བྱ་ཡུལ་ཆེ་ཤོས་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་གི་ནང་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་རྒྱལ་གཅེས་པ་རྣམས་ཀྱིས་མཛད་རྗེས་རྗེས་དྲན་གྱིས་རྒྱ་གཞུང་ལ་བོད་དོན་བདེན་མཐའ་མ་གསལ་བར་བོད་དོན་འཐབ་རྩོད་དེ་མུ་མཐུད་རྒྱུན་སྐྱོང་གནང་རྒྱུ་ཡིན་པའི་སྐོར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་གསུངས་གནང་གི་འདུག། ད་རིང་གི་གསུམ་བཅུའི་དུས་དྲན་འདིའི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ད་ལྟའི་བར་དུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་རྗེས་སུ་དྲན་པའི་ཐོག་ནས། ད་ལྟ་ཡང་དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་དམྱལ་བ་མི་ཡུལ་ལྟར་མྱོང་བཞིན་མཁན་གྱི་གཞིས་བཞུགས་སྤུན་ཟླ་རྣམས་རྗེས་སུ་དྲན་པའི་ཐོག་ནས། དགྲ་བོ་རྒྱ་དམར་གཞུང་ལ་བརྡ་ལན་བཏང་ཡ་འདི། ཇི་སྲིད་ཀྱི་བར་དུ་བོད་རང་བཙན་བསྐྱར་གསོ་གི་བདེན་མཐའ་མ་གསལ་གྱི་བར་དུ་ལ་ང་ཚོའི་སྡེ་སྲིད་དུ་ཡང་མུ་མཐུད་ནས་ལས་འགུལ་སྤེལ་བྱས་ནས་འཐབ་རྩོད་བྱེད་ཀྱི་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་ལ། ཕྱོགས་མཚུངས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དབུ་མའི་ལམ་ལ་ངོས་ལེན་གྱིས། བོད་ཀྱི་དཀའ་རྙོག་སེལ་དགོས་པ་སོགས་ཀྱི་དགོས་འདུན་དོན་ཚན་བཞི་བཏོན་གནང་སྟེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་བཅས་ཀྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་བཞིན་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས་ཀྱི་གོ་སྒྲིག་འོག་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དེ་དག་གི་བོད་མི་སྐྱ་སེར་རྒན་གཞོན་བསྡོམས་པས་500སྐོར་ཞིག་གིས་མཱི་སུར་གྲོང་ཁྱེར་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱང་ཉ་ཚེ་རིང་ལྷ་སྐྱབས་ལགས་ཀྱིས་ལས་འགུལ་དེ་སྤེལ་བ་བརྒྱུད། རྒྱ་གཞུང་ལ་དགོས་འདུན་དོན་ཚན་བཞི་བཏོན་གནང་ཡོད་པ་གསུངས་གནང་བྱུང་། དགོས་འདུན་དོན་ཚན་དང་པོ་དེ་ང་རང་ཚོ་རྒྱ་བོད་གཉིས་ཀྱི་ཞི་འགྲིག་བྱས་ད་བོད་པའི་གི་ད་ང་རང་ཚོ་གནད་དོན་བདེན་མཐའ་གསལ་ཡས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདོན་གནང་མཛད་པའི་གི་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་ཨ་ནི་རྒྱ་ནག་ནས་འདི་ལ་ཡ་ངོས་ལེན་གནང་དགོས་འདུག་ཟེར་ནས་འདི་དོན་ཚན་དང་པོ་གཅིག་འཁོད་ཡོད་རེད། དོན་ཚན་གཉིས་པ་འདི་ལ་ཡ་ཨ་ནི་རྒྱ་ནག་གཞུང་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་འདི་མཉམ་པོ་ལ་ཡ་གྲོས་མོལ་གནང་དགོས་འདུག་ཟེར་ནས་ཡོད་རེད། ཨ་ནི་དོན་ཚན་གསུམ་པ་འདི་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་བོད་ནང་ལ་ཡོད་པའི་ཆབ་སྲིད་ཨ་ནི་བཙོན་པ་དེ་ག་དེ་གང་མགྱོགས་ནས་མྱུར་དུ་གློད་གྲོལ་ཞུ་དགོས་འདུག་ཨ་ནི་དོན་ཚན་བཞི་པ་འདི་ལ་ད་ལྟ་བོད་ནང་ལ་ཡ་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ག་དེ་ང་ཚོ་ཕ་གི་ལ་ཡ་ད་ཆོས་དང་རིག་གཞུང་དང་སྐད་ཡིག་དང་དེ་ག་ཚང་མ་ཨ་ནི་འགྲོ་བ་མིའི་ཐོབ་ཐང་འདི་གཅིག་མཚུངས་བྱས་ནས་ང་ཚོ་ད་རྒྱ་ནག་གཞུང་ལ་ཡ་སྤྲོད་དགོས་འདུག་ཟེར་ནས་འདི་ང་ཚོ་གནོན་ཤུགས་བྱས་བྱས་ནས་ང་ཚོ་དགོས་འདུན་དོན་ཚན་བཞི་འདུག་ཟེར་ནས་ཆགས་བསྡད་ཡོད་རེད། གཞན་ཡང་གསུམ་བཅུའི་དུས་དྲན་གྱི་སྔ་ནུབ་ཉིན་གོང་ཞུས་ལྷན་ཚོགས་ཁག་གི་རྒྱུན་ལས་རྣམ་པ་མཱི་སུར་གྲོང་ཁྱེར་གྱི་རྫོང་དཔོན་ལས་ཁུངས་མདུན་དུ། བོད་ནང་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་བོད་མི་འདས་གསོན་ཡོངས་ཀྱི་ཆེད། མཆོད་འབུལ་སྨོན་ལམ་དང་དགོང་དྲོ་མར་མེ་སྨོན་ལམ་གསུང་འདོན་གནང་བ་དང་ཕྱོགས་མཚུངས། ད་རིང་དགོང་དྲོ་མོན་གྷོ་གཞོན་ནུ་བུད་མེད་གཉིས་ཀྱི་གོ་སྒྲིག་འོག་གཞིས་ཁོངས་དེར་བུད་མེད་རྣམས་ནས་མར་མེ་སྨོན་ལམ་གསུང་འདོན་གནང་སྟེ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་རྒྱ་གར་བྱང་ཤར་ཁུལ་དུ་བོད་མི་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པ་དང་བསྟུན། བོད་དོན་སྐོར་སྐྱོད་ཀྱི་ལས་འགུལ་ཞིག་མཇུག་བསྒྲིལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་འདི་ཚེས་7ཉིན་ནས་འགོ་འཛུགས་ཀྱིས་རྡོ་རྗེ་གླིང་ནས་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་རའི་བར་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མི་ལ་ཤེས་རྟོགས་ཡོང་ཆེད་དང་བོད་ནང་དུ་ཡོད་པའི་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡོད་པ་བཞིན། ད་རིང་ཕྱི་ཚེས་10ཉིན་གོམ་བགྲོད་ཀྱི་ལས་འགུལ་ས་ལུ་ག་རའི་སྲད་རྒྱུད་གྲྭ་ཚང་གི་མདུན་ཐང་དུ་འདུ་འཛོམས་ཀྱིས་མཇུག་སྒྲིལ་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས། ག་དུས་ཡིན་ན་ཚོགས་པ་དང་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་དང་ དེ་ཚོ་གི་འགན་ཁུར་ནས་ཅིག་སྣེ་འདྲེན་ཅིག་ཁྲིད་པའི་ཐོག་ལ་གཞི་ནས་ཅིག་བསམ་བློ་འདྲ་ཅིག་བཏང་ཡ་མ་ཡིན་པ། སོ་སོ་རང་ཉིད་ཀྱི་དུས་དང་རྣམ་པ་ཀུན་ཏུ་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཐེངས་འདིའི་གོམ་བགྲོད་ཀྱི་ལས་འགུལ་ནང་སྒང་ཏོག་ར་ཝང་ལ་ཀ་ལོན་སྦུག་རྡོ་རྗེ་གླིང་དང་སོ་ན་ད་བཅས་ནས་བོད་མི་རྒན་གཞོན་ཕོ་མོ་གྲངས་150་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ལས་འགུལ་པའི་ནང་ནས་བུད་མེད་ལོ་ན་75་ཡིན་པ་ཞིག་ནས་ཁོ་མོ་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་སྐོར་གསུང་ཡག་ལ། ཨ་ནི་བོད་གཞུང་གི་སྔོན་མ་ནས་ཆུང་ཆུང་ནས་སེམས་ཤུགས་ཡོད་རེད་བ་ལ། བུད་མེད་ཚོགས་པ་ཞབས་ཕྱི་ཞུས། དབུས་གཙང་ཞབས་ཕྱི་ཞུས། ཨ་ནི་ཆོལ་ཁ་གསུམ་གའི་ཞབས་ཕྱི་ཞུས། ད་རིང་ཨ་ནི་ང་ཚོ་གཞོན་ནུ་གི་མཉམ་ཞུགས་ཞབས་ཕྱི་ཞུ་བ་འདོད་པ་བྱུང་། ཨ་ནི་འདི་བཅར་ཡིན་དང་། ཡང་ལས་འགུལ་ནང་མཉམ་ཞུགས་གནང་མཁན་ས་གནས་ཡུལ་མིའི་གཞོན་སྐྱེས་ཨུ་མང་པར་ཏཱན་ཞུ་བ་ཞིག་ནས། यो सपोर्ट चाहिँ किन गरेको हो भने चाहिँ चाइना ངོས་ནས་བོད་དོན་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་དོན་གཙོ་བོ་ནི་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ནང་མི་ཁྲི་ཚོ་མང་པོ་འདས་གྲོངས་དང་འཚོ་བར་དཀའ་ངལ་ཤུགས་ཆེ་འཕྲད་དང་འཕྲད་བཞིན་ཡོད་པ་རེད། སོང་ཙང་ང་རང་ད་རེས་བོད་དོན་གྱི་ལས་འགུལ་ལ་རྒྱབ་སྐྱོར་ཞུ་ཆེད་མཉམ་ཞུགས་གནང་པ་ཡིན་ཞེས་གསུང་གི་འདུག་ཡང་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་དཔལ་འབར་ལགས་ཀྱིས་ཐེངས་འདིའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་བྱུང་སོང་ཞེས་གསུང་གི་འདུག་ག་ལ་ཡ་ས་གནས་ས་གནས་ལ་ཡ་གསར་འགོད་པ་མང་པོ་ཞིག་བཅར་གནང་སོང་། ང་ཚོ་ལ་ཁོ་རང་ཚོ་ལ་གནད་དོན་འདི་ལ་བོད་པའི་གནད་དོན་འདི་ལ་གལ་ཆེན་པོ་བརྩིས་ནས་ཨ་ནི་བཅར་གནང་སོང་། ཨ་ནི་གསར་འགོད་གསལ་བསྒྲགས་ལས་ཐོག་ལ་ཡིན་ནའི་རེད། ང་ཚོའི་གི་གསར་འགོད་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་ཕྱིན་ཡོད་རེད། ཨ་ནི། ཡང་དེ་རིང་ཉིན་རྒྱབ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་བོད་ཀྱི་གླུ་བ་ཚེ་དབང་ནོར་བུ་དམ་པ་དེ་ཉིད་ཀྱི་ཆེད་དུ་མར་མེ་ཞལ་འབྱེད་དང་སྨོན་ལམ་གསུང་འདོན་སོགས་གནང་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་དབྱིན་ཡུལ་སོགས་ཡུལ་གྲུ་མང་པོའི་གྲོང་ཁྱེར་སྲིད་གཞུང་ལས་ཁུངས་ཀྱི་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྲོལ་ཡོད་ལ། ཨ་མི་རི་ཀའི་བྱང་ཀ་ལི་ཧྥོར་ནི་ཡའི་སྦར་ཀི་ལི་དང་རིཆ་མོན་ཌ། དེ་བཞིན་ས་ཁུལ་ཁག་ཅིག་གི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུ་ཡིན་འདུག་འདིའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་གདུག་རྩུབ་འོག་ཡོད་པའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཚོར་ཤུགས་སྦྱིན་ཆེད་ཡིན་པ་ས་གནས་སོ་སོའི་གྲོང་སྡེ་ལས་ཁུངས་ཀྱི་གྲོས་ཆོད་གཏན་འབེབས་བྱས་ཡོད་པ་རེད། ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་གཉིས་ཀྱི་གྲོས་ཆོད་དེ་དག་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་མི་ཌེས་ཝི་ལི་ཡམ་དང་ཇོན་ཧར་ཊ་མན་རྣམ་གཉིས་ཀྱིས་གྲོས་འགོ་བཏོན་ཏེ་གཏན་འབེབས་གནང་བ་ཞིག་ཡིན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་ཀེ་ན་ཌ་སོགས་ས་ཁུལ་འདྲ་མིན་ནང་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་འཆར་ཡོད་པ་རེད། ཡང་བོད་དང་རྒྱ་གར་གྱི་ས་མཚམས་འཁེལ་ཡུལ་ལ་དྭགས་ཁུལ་དུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1959འི་ཕྱི་ཟླ་3པའི་ཚེས་10ལ་རྒྱ་ནག་དམར་པོ་གཞུང་གིས་བོད་བཙན་འཛུལ་བྱས་ནས་ལྷ་ས་ལ་ཆོལ་གསུམ་གྱི་བོད་མི་མཉམ་འཛོམས་ཐོག་ལ་ངོ་རྒོལ་བྱས་ནས་ད་ལན་ལོ་63གྱི་ཨ་ནི་དུས་དྲན་འདི་ལ་འཛམ་གླིང་ས་ཕྱོགས་གང་ས་ལ་བོད་པ་དང་བོད་པའི་རྒྱབ་སྐྱོར་བ་ཚང་མ་ངོ་རྒོལ་གྱི་རྣམ་པ་ལས་རིམ་འདྲ་མིན་སྤེལ་བཞིན་ཡོད་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་བརྩིས་པ་ཡིན་ན། དེ་རིང་དང་ཐོག་ལ་སྤྱི་ལས་ཁུངས་གདོང་ལ་ཡོད་པའི་ཨ་ནི་དཔའ་བོ་དཔའ་མོའི་རྗེས་དྲན་གྱི་གདོང་མཆོད་རྟེན་ལ་ཨ་ནི་མི་མཛད་རིམ་ཅིག་འདུག་ལ། མཉམ་དུ་ལ་དེའི་རྗེས་སུ་ཨ་ནི་མཛད་སྒོ་གཙོ་བོ་དེ་ལ་དྭགས་བསོད་ནམས་གླིང་མི་མང་གི་སྤྱི་ཁང་ལ་བསོད་ནམས་གླིང་གི་ཨ་ནི་བོད་མི་གཞིས་ཆགས་ཀྱི་མི་སྣ་ཁག་དང་ཨ་ནི་བརྒྱ་ཤོག་རེ་ནས་ཨ་ནི་མི་ལྔ་ཚང་འཛོམས་ཀྱི་ཐོག་ཨ་ནི་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག་ལ་དྭགས་བསོད་ནམས་གླིང་གི་ཨ་ནི་ལོ་རྒྱུས་ལ་ཅིག་བལྟས་པ་ཡིན་ན། དུས་རྒྱུན་དུ་ཨ་ནི་ལ་དྭགས་གླེ་གི་སྨན་རྩིས་ཁང་ནས་བྱས་ནས་ལ་དྭགས་གླེ་སྤོ་ལོ་ཐང་བར་དུ་ལ་ཨ་ནི་ཞི་བའི་གོམ་བགྲོད་ཡིན་འགྲོ་སྐད་འབོད་ཡིན་འགྲོ་དེ་འདྲ་བྱས་ནས་ད་ལོ་རྒྱུས་བྱུང་བསྡད་ཡོད་རེད། དེ་ཡིན་ན་ཡང་ད་ལན་ཁ་ཅིག་ཨ་ནི་གསུམ་བཅུའི་དུས་དྲན་འདི་རྫོང་དཔོན་གྱི་ཨ་ནི་བཀའ་ཁྱབ་འོག་ལ་ཨ་ནི་ཆོག་མཆན་རག་མེད་པའི་གནས་ཚུལ་འོག་ལ་ཨ་ནི་ད་ལན་དེ་ལ་ཨ་ནི་ཞི་བའི་གོམ་བགྲོད་མེད་པ་བྱས་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག་ཨ་ནི་འདི་དང་འབྲེལ་ཨ་ནི་ལ་སྤྱི་སྐུ་ངོ་དོན་གྲུབ་བཀྲ་ཤིས་ལགས་ལ་ང་ཚོའི་གསར་ཁང་ནས་ཨ་ནི་བཅར་འདྲི་ཞུས་པ་ཞིག་གཟིགས་གནང་ཡོང་བ་ཞུ། གཙོ་ཆེ་ཤོས་ད་རེས་ག་རེ་ཟེར་ན། Commemoration Day ཟེར་དུས་དེར་དྲན་སྐུལ་ཞུ་ཡ་ཅིག་དེ་ཡང་ཨ་ནི་ད་ལྟའི་གི་གཙོ་ཆེ་ཤོས་ཀྱི་ད་རེས་ཀྱི་ལས་འགུལ་དེ་བཀའ་ཤག་གི་གསུང་འཕྲིན་ག་རེ་རེད། བོད་མི་མང་སྤྱི་འཐུས་ཀྱི་གསུང་འཕྲིན་ག་རེ་རེད། དམིགས་བསལ་གྱི་ཀོ་བིཌ་ཀྱི་ཛ་དྲག་གནས་སྟངས་ཡོད་པས་ན་ཡུལ་མི་ལ་ཡང་མང་པོ་ཅིག་ལ་ཆོག་མཆན་གནང་བསྡད་མེད་པ་ཡིན་པས་ན། ད་རིང་འདི་གལ་ཆེན་པོ་ཡིན་པའི་ཆ་ནས་ད་ད་ལྟ་དུས་འཛོམས་བྱས་པའི་དང་མཛད་སྒོ་རྒྱས་ཐག་ཆོད་འགྲོ་ཡ་དེ་ཆོག་མཆན་གནང་བ་དེ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་ལ་དྲན་པའི་ཐོག་ནས། ཨ་ནི་ཅིག་རྒྱ་གར་གཞུང་མང་ལ་ཅིག་མ་འདོད་པའི་རྣམ་པ་ཟེར་དགོས་རེད། ཅིག་ཚ་ལ་ཆོ་ལེ་དེ་འདྲ་གས་མགོ་མ་ཚོས་པའི་ཐོག་ནས་མ་ལབ་རོགས་ཅིག་ངས་འབོད་སྐུལ་ཡིན། དེ་དང་འབྲེལ་ས་གནས་མི་མང་གི་ཨ་ནི་ལྟ་ཕྱོགས་འདྲ་མིན་འདུག་པས། ཨ་ནི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཀུན་བཟང་བདེ་ཆེན་ལགས་ཀྱིས། ཨ་ནི་ང་ཚོ་ཧང་སང་ཡག་གི་ཡིད་སྐྱོ་བའི་གི་གནས་ཚུལ་དང་། སེམས་ཕམ་པའི་གི་གནས་ཚུལ་གཅིག་ལ་ཞུས་པ་ཡིན་ན། ང་ཚོ་དེ་རྫོང་དཔོན་ནས་ང་ཚོ་ལ་ཡ་ཆོག་མཆན་མ་ཐོབ་པའི་གི་དཀའ་ངལ་དངོས་ཡོད་འདི་ལ་ཡ་ཧང་སང་ཡག་གི་ང་ཚོའི་ངོས་ནས་བློ་ཕམ་ཆེན་པོ་གི་དེ་འདུག་ཟེར་ནས་སེམས་ཚོར་དང་བྱས་བྱས་ནས་འདུག་ཞུ་གི་ཡོད། གང་ཡིན་ཞུས་པ་ཡིན་ན། དུས་ད་ལྟ་བར་དུ་ལ་ཡ་ཕལ་ཆེར་59ནས་བྱས་ནས་དུས་ད་ལྟ་བར་དུ་ལ་ཡ་གསུམ་པའི་གི་ཚེས་10། གྲངས་63འདི་ཆ་ཚང་ང་ཚོ་གླེ་ལ་ཡ་མར་མེ་ཁྲོམ་སྐོར་བྱེད་ཡ་དང་། སྐད་འབོད་ཞུ་ཡ་དང་། རྔམ་སྟོན་ཁྲོམ་སྐོར་ལ་སོགས་པ་གི་ལས་འགུལ་འདུག་སྤེལ་གནང་གི་ཡོད་རེད། གཞུང་འབྲེལ་གྱི་སྤེལ་གནང་གི་ཡོད་རེད། གཞུང་འབྲེལ་མ་ཡིན་པའི་གི་སྤེལ་གནང་གི་ཡོད་རེད། ཨ་ནི་ད་རིང་གི་གནས་སྟངས་ཆ་བཞག་པ་ཡིན་ན། སྤྱི་བཏང་གི་ང་ཚོ་ཀོ་བིད་ཀྱི་གནས་སྟངས་ཆ་བཞག་པ་ཡིན་ན་སྔ་མོ་ལས་ད་ལྟ་ཏོག་ཙམ་ཞིག་བཟང་བ་གི་རང་བཞིན་ཆགས་བསྡད་ཡོད་རེད། དེ་ལས་ཡ་ཨ་ནི་ཅིག་སྟབས་མ་ལེགས་པ་ཞིག་ལ་ང་ཚོ་ཆོག་མཆན་མ་རག་པ་ཞིག་དང་ལས་འགུལ་འདུག་ཕྱི་ལ་ཡ་རྐྱང་ཡ་མ་རག་པ་དེ་ཧང་སང་ཡ་གི་བློ་ཕམ་ཆེན་པོ་ཡོད་ཞུ་ཡ་ཡིན། ད་ལན་ཨ་ནི་གསུམ་བཅུ་དུས་དྲན་ཨ་ནི་ཐེངས་65པ་དེ་ལ་དྭགས་སུ་རྣམ་གླིང་གཞིས་ཆགས་ལ་དུས་རྒྱུན་དུ་ཨ་ནི་ཞི་བའི་གོམ་བགྲོད་ཡིན་འགྲོ་སྐད་འབོད་དེ་འདྲས་བྱུང་མེད་ན་ཡང་ཡིན་ན་ཡང་ཕྱི་ཟླ་3པའི་ཚེས་12འདི་ལ་བུད་མེད་སྒེར་ལངས་བྱེད་ཀྱི་ཡོད་དུས་ཨ་ནི་ད་ལན་བུད་མེད་ལྷན་ཚོགས་ནས་ཁོ་རང་ཚོ་ལ་ཆོག་མཆན་རག་ཡོད་པའི་གསུང་གི་འདུག་ལ། ཨ་ནི་དུས་རྒྱུན་བཞིན་ཨ་ནི་གླེ་སྨན་རྩིས་ཁང་ནས་ཨ་ནི་གླེ་སྤོ་ལོ་ཐང་བར་དུ་ཨ་ནི་ཞི་བའི་གོམ་བགྲོད་ཡོད་པ་གསུང་གི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འདི་ལོའི་ཕྱི་ཟླ་2པའི་ཟླ་མཇུག་དང་ཕྱི་ཟླ་3པའི་ཟླ་འགོ་ནས་བཟུང་རྒྱ་ནག་རྒྱལ་ཡོངས་ནང་སློབ་གྲྭ་ཁག་གི་དགུན་དུས་གུང་སེང་རྫོགས་ནས་སློབ་གྲྭ་འགོ་ཚུགས་སྐབས། རྒྱ་ནག་གི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གྱི་རྫོང་ཁག་གི་གཞུང་གཉེར་སློབ་གྲྭ་ཚང་མའི་ནང་བོད་ཡིག་གི་སློབ་ཚན་གཅིག་པུ་ལས། རྩིས་དང་ཚན་རིག་སོགས་སློབ་ཚན་གཞན་ཡོངས་རྫོགས་རྒྱ་ཡིག་ནང་ཁྲིད་ཐབས་བྱེད་རྒྱུ་གཏན་འབེབས་ཟིན་ཏེ། དགེ་རྒན་ཚོར་རྒྱ་ཡིག་ནང་བསྒྱུར་ཟིན་པའི་སློབ་ཚན་ཁྲིད་ཐབས་ཀྱི་ཟབ་སྦྱོང་སྤྲད་བཞིན་ཡོད་པ། བོད་ནང་ནས་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྡ་རམ་ས་ལར་ཡོད་པའི་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། རྒྱ་སྒྱུར་སློབ་གསོའི་གནས་ཚུལ་ས་ཁུལ་མང་པོའི་ནང་བྱུང་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་སྔོན་ལྟར་མ་ཡིན་པར། ད་ཆ་སློབ་ཚན་རྒྱ་ཡིག་ནང་སློབ་ཁྲིད་བྱེད་ཕྱོགས་ཐད་ཧ་ཅང་གསང་བ་ཆེན་པོ་བྱེད་བཞིན་པ་དང་། རྒྱ་ནག་གི་དམིགས་ཡུལ་གཙོ་བོ་ནི་བོད་པའི་སློབ་ཕྲུག་ལོ་ཆུང་སྐབས་ནས་བཟུང་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་དང་སྤྱོད་པ་རྒྱུན་འཇགས་ཡོང་ཐབས་ཆེད་ཡིན་པ་འགྲེལ་བརྗོད་གནང་བྱུང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལྕམ་མི་ཤེལ་བྷེ་ཆེ་ལེ་འདི་ལོ་ཕྱི་ཟླ་5པའི་ནང་རྒྱ་ནག་ཏུ་འཚམས་གཟིགས་སུ་གནང་རྒྱུ་གསལ་བསྒྲགས་གནང་ཞིང་། དེང་སྐབས་སུད་སི་གྲོང་ཁྱེར་ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཚོགས་བཞིན་ཡོད་ཅིང་། ལྕམ་མི་ཤེལ་བྷེ་ཆེ་ལེ་གིས་ཕྱི་ཟླ་3པའི་ཚེས་8ཉིན་བརྙན་འཕྲིན་བརྒྱུད། ཁོང་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ཚུད་པའི་རྒྱ་ནག་གི་ས་ཁུལ་ཁག་ཅིག་གི་ནང་འདི་ལོ་ཕྱི་ཟླ་5པའི་ནང་ཕེབས་རྒྱུ་དང་། ཁོང་གི་གཞུང་ལས་ཁང་གི་ལས་བྱེད་ཚོགས་ཆུང་ཞིག་ཕྱི་ཟླ་4པའི་ནང་སྔོན་འགྲོའི་གྲ་སྒྲིག་ཆེད་རྒྱ་ནག་ཏུ་བསྐྱོད་རྒྱུ་ཡིན་པ་གསུངས་འདུག། བོད་མིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་བོད་དུ་ཡང་ངེས་ཕེབས་དགོས་པ་ཞུ་སྐུལ་ལན་མང་ཞུས་ཡོད་ཀྱང་། ཕྱི་ཚེས་8ཉིན་གྱི་གསལ་བསྒྲགས་དེ་གནང་སྐབས་ཁོང་བོད་དུ་ཕེབས་མིན་གསལ་ཁ་གང་ཡང་གསུངས་མེད་པ་རེད། འདི་ལོའི་ཕྱི་ཟླ་5པའི་ནང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་རྒྱ་ནག་ནང་ཕེབས་རྒྱུ་དེ་ནི། ཕྱི་ལོ་2005ལོར་སྐབས་དེ་དུས་ཀྱི་འགན་འཛིན་ལུའི་ཨར་བོར་རྒྱ་ནག་ནང་འཚམས་གཟིགས་གནང་བའི་རྗེས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་དཔོན་རིགས་ཤིག་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་པ་ཐོག་མ་དེ་ཆགས་རྒྱུ་ཡིན་པ་རེད། ལ་དྭགས་བསོད་ནམས་གླིང་བོད་རིགས་གཞོན་སྐྱེས་ཁག་ཅིག་མཉམ་འཛོམས་ཀྱིས་མི་རབས་གསར་པ་ཚོར་དཔེ་དེབ་ཀློག་རྩལ་གོམས་གཤིས་འཇོག་ཕྱིར་ཤ་ཚ་ཚོགས་པ་བརྒྱུད་སྤྱི་ཚོགས་ཞབས་ཞུ་སྒྲུབ་བཞིན་པའི་སྐོར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་ཤ་ཚ་ཚོགས་པ་ནི་ཐོག་མར་ས་གནས་ལ་འཚར་ལོངས་བྱུང་མཁན་གྱི་བོད་པའི་གཞོན་སྐྱེས་21ལྷག་མཉམ་འཛོམས་ཐོག་སྤྱི་ཚོགས་ཕན་བདེ་ཡང་ན་ཞབས་ཞུའི་ཆེད་ཅི་བྱེད་དགོས་མིན་གྱི་ཐད་གྲོས་བསྡུར་ལྷུག་པོ་བྱུང་རྗེས། མཐའ་མར་ས་གནས་ཀྱི་མི་རབས་གསར་པ་ཚོར་ཀློག་རྩལ་གོམས་གཤིས་འཇོག་རྒྱུའི་ཐད་ཐོག་མར་བརྒྱ་ཤོག་ཁག་ལ་གཟའ་མཇུག་གི་ལས་རིམ་སྤེལ་ནས། ད་ལྟའི་ཆར་དངོས་སུ་མི་མང་གི་དཔེ་མཛོད་ཞིག་ལ་གྱུར་ཡོད་པ་ཞིག་རེད་འདུག། དེ་ཡང་ཤ་ཚ་ཚོགས་པ་ཐོག་མར་བྱུང་ཚུལ་གྱི་ལོ་རྒྱུས་ལ་ཚོགས་མི་པད་མ་སྒྲོལ་མ་ལགས་ཀྱིས། དམིགས་ཡུལ་གསུམ་ནི་གཙོ་བོ་བྱས་ལ་དམིགས་ཡུལ་གཅིག་ལ་ཕབ། འདི་ང་ཚོས་ག་འདྲས་ཕབ་རེད་ལབ་ན། ང་ཚོ་ད་ད་ལྟ་ཀེམ་ཁག་ལ་འདི་བྱས་ནས་གཟའ་ཉི་མ་རྟག་པར་འགྲོ་སྐོར་ར་རྒྱག་ཡ་གི་དུས་ཚོད་ཅིག་སྐབས་ལ་ང་ཚོ་ད་ཊི་བེཊ་ཕན་ལ་འབྲེལ་བ་བྱས་བྱས་ནས་ང་ཚོ་ལ་རོགས་རམ་རག་ཡོད་ར། དངུལ་གྱི་ཆ་ནས་རོགས་རམ་དང་དེབ་ཉོ་ཡ་དེ་འདྲ་བྱུང་ཡོད་རེད། ད་ང་ཚོ་འོ་དེ་དེབ་དེ་ཚོ་འཁྱེར་བྱས་ནས་ཀེམ་ཁག་ལ་གཟའ་ཉི་མ་ལ་སྐོར་ར་རྒྱག་དགོས་ར། ད་སྐབས་དེ་ལ་དེ་དུས་ཙམ་པ་ལ་རྒན་མཁྱེན་བརྩེ་ལགས་ཕེབས་བྱས་ནས་ང་ཚོ་ལ་ཨ་ནི་ཚོགས་མི་དེ་ཚོ་མཉམ་དུ་ལ་རྒན་ལགས་ཀྱིས་མཉམ་དུ་གྲོས་བསྡུར་བྱས། ཨ་ནི་རྒན་ལགས་ཀྱིས་ང་ཚོའི་ལས་འགུལ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་བརྟག་ཞིབ་འདྲ་བོ་བྱས་རེད། ཨ་ནི་རྒན་ལགས་ཀྱིས་ང་ཚོ་ལ་ལམ་སྟོན་ག་རེ་གནང་སོང་ལབ་ན། ཁྱོད་ཚོའི་དམིགས་ཡུལ་གསུམ་ལབ་ན་ད་རྒྱ་ཆེ་དྲགས་རེད་ར། དམིགས་ཡུལ་གསུམ་རྒྱ་ཆེ་དྲགས་འདུག། དམིགས་བསལ་གྱི་ད་ལྟ་ང་ཚོ་གཞོན་སྐྱེས་ལ་ཨ་ནི་ལས་ཀ་ཐོག་ལ་ར་ལག་ཤེས་སྦྱང་ཡ་དང་འདི་འདྲ་ལ་ས་གཅིག། ཨ་ནི་གཅིག་ང་ཚོ་གི་བོད་དོན་ཐོག་ལ། ཨ་ནི་འདི་ཚང་མ་གཙོ་བོ་ག་རེ་སྒང་ལ་ཐུག་གོ་ལབ་ན། གལ་སྲིད་ང་ཚོ་གི་དཔེ་ཀློག་འདི་སྒང་ལ་ཤུགས་རྒྱབ་ཐུབ་ན། ལས་ཀ་གཞན་པ་ཚང་མ་ཞབས་པའི་ཞོར་ལ་འགྲུབ་འགྲོ་གི་རེད། ཨ་ནི་འོ་བྱས་ནས་ང་ཚོ་གི་དམིགས་ཡུལ་གཙོ་བོ་འདི་ད་དཔེ་ཀློག་ཁང་ལ་ཕབ། ཤ་ཚ་ཚོགས་པ་ལ་ད་ལྟའི་ཆར་ཁྱོན་ཚོགས་མི་ལྔ་ཡོད་པ་དང་། ཚོགས་མི་གཉིས་ཀྱིས་དུས་རྒྱུན་དུ་ཤ་ཚ་ལ་དུས་ཚོད་གཏོང་གནང་གི་འདུག་ལ། གཞན་གསུམ་གྱིས་དང་བླངས་ཞབས་ཕྱི་ཞུ་བཞིན་འདུག། ཤ་ཚ་ཚོགས་པ་བཙུགས་དགོས་པའི་དགོས་མཁོ་ལ་ཚོགས་མི་རྣམས་ཀྱིས་སོ་སོར་དེ་སྔོན་གཞོན་དུས་ནས་དཔེ་དེབ་ཀློག་རྒྱུའི་ཁོར་ཡུག་མཐུན་རྐྱེན་དང་གོམས་གཤིས་དམིགས་བསལ་མེད་རྐྱེན་གྱིས་དཀའ་ངལ་མང་དག་འཕྲད་ཡོད་པ་དང་། དེ་དག་མི་རབས་གསར་པ་ཚོར་མི་འཕྲད་པའི་རེ་བ་ཡིན་པ་གསུངས་གནང་སོང་། དེང་སང་གཞོན་སྐྱེས་ཚོར་མཐུན་རྐྱེན་མང་དག་ཞིག་ཡོད་ན་ཡང་ཀློག་རྩལ་འདི་ག་ཚོད་གལ་ཆེན་པོ་ཡིན་པའི་སྐོར་ཚོགས་མི་ཟླ་བ་སྒྲོལ་མ་ལགས་ཀྱིས་བརྗོད་དོན་ལ། ང་རང་ཚོ་ཚང་མ་མཁྱེན་གསལ་རེད། ཀློག་རྩལ་གྱི་ཁེ་ཕན་ག་རེ་ག་རེ་ཡོད་རེད། དེ་སྐད་ཡིག་གཅིག་པོ་ཡར་རྒྱས་འགྲོ་གི་མ་རེད། སོ་སོ་གི་ཤེས་ཚད་ཡོན་ཏན་གཅིག་པོ་ཡང་སོ་སོ་གི་བསམ་བློ་བཏང་སྟངས་ཡིན་ན་རེད། སོ་སོ་གི་ཐག་གཅོད་ཡ་ཡིན་ན་རེད། དེ་ཚོ་ནུས་པ་ཧང་སང་ཡར་རྒྱས་འགྲོ་བ་ར། ཨ་ནི་འོ་འདི་བྱས་ནས་ད་ང་ཚོ་གི་དམིགས་བསལ་གྱི་དེ་ཀློག་རྩལ་ལ་དམིགས་བསལ་གྱི་ཨ་ནི་ང་རང་ཚོ་དོ་སྣང་སྤྲད་བྱས་ཨ་ནི་དཔེ་མཛོད་རྒྱ་ཆེ། ཨ་ནི་ད་ད་ལྟ་ཡིན་ན་ཚགས་ཚུད་པོ་འགྲོ་གི་རེད། ང་ཚོ་མན་ཇུ་ཤྲི་འདྲ་བོ་ཆ་བཞག་ན་བཙན་བྱོལ་ནང་ཡོད་ན་མེད་ན་ཅིག་ཆགས་ཡོད་ར། བྱིས་པའི་སློབ་སྦྱོང་དང་ཨ་ནི་མཉམ་དུ་ལ་ང་རང་ཚོ་གི་ད་ རེ་བ་བཅོལ་ས་ཡིན་ན་རེད། བསླབ་བྱ་ལེན་ས་ཡིན་ན་རེད། ཁོ་རང་ཚོ་ཆགས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གིས་ཨ་ནི་ང་ཚོ་ལ་ལམ་སྟོན་གྱི་འོག་ནས་ཨ་ནི་བྱང་ཐང་ཁག་དེ་ཚོ་ལ་ད་ཀློག་རྩེད་ནང་ལོགས་ལ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་ང་ཚོས་ཤུགས་རྒྱག་དུས་ཨ་ནི་བྱང་ཐང་ཁག་གི་ཕ་མ་ཡིན་ན་རེད། ང་རང་བསམ་གླིང་ཕ་མ་དེ་ཚོ་ལ་དཔེ་ང་ཚོ་ཟབ་སྦྱོང་བྱེད་ཀྱི་ཨ་ནི་གོ་སྐབས་ཅིག་བྱུང་། ཤ་ཚ་ཚོགས་པས་ལས་རིམ་མང་དག་སྤེལ་བའི་ནང་ནས་དམིགས་བསལ་གྱིས་བྱང་ཐང་འབྲོག་པའི་ས་ཁུལ་གྱི་སློབ་ཕྲུག་རྣམས་ལ་ཀློག་རྩེད་དང་འབྲེལ་Reading Intervention Program ཞེས་པའི་ལས་གཞིའི་ཐོག་སྐོར་སྐྱོད་གནང་བ་དང་། ཤ་ཚ་ཚོགས་པའི་ཚོགས་མི་ཚེ་རིང་ནོར་བུ་ལགས་ལ་མཚོན་ན། ཁོང་རང་ཉིད་བྱང་ཐང་ནས་འཚར་ལོངས་བྱུང་བ་ཞིག་ཡིན་དུས། ཁོང་རང་གིས་དམིགས་བསལ་བྱང་ཐང་དང་འབྲེལ་ཤ་ཚ་ཚོགས་པའི་ཕུགས་ཀྱི་རྨི་ལམ་ལ། བྱང་ཐང་སྡེ་བ་ལ་ཡང་ང་ཚོ་གིས་ད་དེ་འདྲས་ཅིག་མ་འོངས་པ་ལ་དེ་འདྲས་བྱུང་ཐུབ་པ་ན། འདི་ང་ཚོ་དངོས་གནས་ཁོར་ཕན་ཐོགས་ཐུབ་ས་རེད། ག་ལ་ན་ང་འདྲ་བོ་ན་བྱང་ཐང་ར་དངོས་གནས་དེབ་ཀློག་ཡས་ཀྱི་ཁོར་ཡུག་ཡོད་སྐྱོ་བོ་རེད་ཡོ། ཁོར་ཡུག་ཡོད་ཡོད་མ་རེད་ལབ་ན་འགྲིག་གོ་རེད། ད་དེ་རིང་སང་ཏིས་ཅིག་ཡག་འགྲོ་གི་ཡོད་མ་གཞི་ང་ཚོ་སྐབས་ལ་དངོས་གནས་ཁོར་ཡུག་སྐྱོ་བོ་ར། ཨ་ནི་ཅིག་གང་ཡིན་ནས་བསླབ་བྱ་མཁྱེན་མཁན་དང་ཅིག་དེབ་གང་ལ་དེ་འདྲས་བྱེད་དགོས་དེ་འདྲས་བྱེད་དགོས་ལབ་ནས་གས་དམིགས་བསལ་ལབ་མྱོང་མེད་ར། ད་འུ་ཆིན་ད་ད་ལྟ་ང་ཚོ་ཤ་ཚ་དེ་ཨོས་ཆགས་ཚར་རོ། ད་འགོ་བཙུགས་ཕྱིན་ཨོས་འགྲོ་གོ་ར། ག་ལ་གང་འཚམ་ཞིག་འགྲོ་གོ་ར། ད་འདི་མུ་མཐུད་ནས་འདི་ནས་བྱེད། འདི་དང་ཞར་དང་ཞོར་ལ། བྱང་ཐང་ལ་ཡང་ཨ་ནི་ང་ཚོ་སྤུ་གུ་ལ་ཡང་དེབ་ཀློག་ཡའི་གོམས་གཤིས་ཡིན་ནའི་རེད། ཨ་ནི་ཕ་མ་སྤུ་གུ་གསོ་སྐྱོང་བྱེད་སྟངས་དེ་ཚོ་སྒང་ལ་ཅིག་དེ་འདྲས་བྱུང་ཐུབ་ན། ཨ་ནི་ད་ད་ལྟ་ང་ཚོ་ཇི་ལྟར་བྱེད་འོ་རེད་ཤ་ཚོགས་པ་ཡོད། ད་འདི་མུ་མཐུད་ནས་ད་འདི་ག་ལ་ཡང་བསྐྱར་ཡར་རྒྱས་བཏང་བྱས་བྱས་ནས་མང་མང་བྱེད་ཐུབ་ན་འདི་ང་ཡག་པོ་ཡོང་ས་རེད་བསམ་ཡ་ཅིག་འོ་དེ་འདྲ་ཞིག་འདུག་པད་མ་སྒྲོལ་མ་ལགས་དང་བསྟན་འཛིན་དཔལ་ལྡན་ལགས་གཉིས་ནི་དུས་རྒྱུན་དུ་ཤ་ཚ་ལ་དུས་ཚོད་གཏོང་གནང་གི་ཡོད་པ། ཁོང་གཉིས་ཀྱིས་ཤ་ཚ་ཚོགས་པར་ཉིན་རེའི་མི་ཚེ་དང་འབྲེལ་བསྟན་འཛིན་དཔལ་ལྡན་ལགས་ཀྱིས་གསུངས་དོན། སྤུ་གུ་ཁ་ཤས་རང་སྔས་མ་བཅས་སླེབས་མ་མྱོང་གི་དེ་འདྲས་དེ་ལ་སླེབས་ཡོད་ར། འོ་འདི་སླེབས་རྒྱུ་དེ་ཚོ་ཁོང་ཚོ་ག་རེ་ལབ་ན་གོམས་གཤིས་བཅས་མི་འདུག་ར། ཨ་ནི་ང་ཚོ་ག་བྱེད་ཀྱི་ཡོད་ལབ་ན་ཨུ་ཚུགས་བཅས་རྒྱག་གི་མེད་ང་ཚོ་གི་ར། བཞག་བཞག་ཡོད། ཁོ་རང་ག་བྱེད་ཡིན་བྱེད་ཉི་མ་གཅིག་བཞག་ཉི་མ་གཉིས་བཞག་ཨ་ནི་ཁོང་ཚོ་གཞས་འགྲོ་བཏང་གི་ཡིན་འགྲོ་ཡིན་འདྲས་ལབ་ཀྱི་ར། ཨ་ནི་མཚམས་མཚམས་ག་བྱེད་ག་ཡོང་གི་ཡོད་ལབ་འདུག་ང་རང་ཚོ་དྲི་བ་བཏང་ར། ཨ་ནི་ཁོང་ཚོ་ཁོ་རང་ཚོ་ད་དེ་ལ་ང་ཚོ་གི་རང་དབང་ཅིག་སྤྲད་དགོས་ར། ཕི་རི་ཌམ་ཅིག་སྤྲད་དགོས་ར། འོ་དེ་ཕི་རི་ཌམ་དེ་ཨིན་ཇོའི་བྱ་ལི་དང་ཁོང་ཚོ་རྩེད་མོ་རྩེ་རྒྱག་རྩེ་ཞིག་ར། ནི་ང་ཚོ་ཡི་བཅས་བཀག་སྡོམ་བཅས་བྱེད་ཉེ། ད་ག་ལེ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 ་ཨ་ནི་ང་ཚོ་གི་ད་ཁྱོད་ཀློག་ཡ་མིན་པས་ཨེ་འདྲ་འགྲོ། ང་ཚོ་སྐད་ཆ་ཞིག་དང་ནམ་རྒྱུན་འགྲོ་སྐད་ཆ་བཤད་ཡ་ཞུ་བས། ཨ་ནི་ག་ལེ་ག་ལེ་ག་ལེ་ཁོ་ད་ཀློག་ཡ་དཀའ་ལས་ཁག་པོ་འདུག་ཨེ་འདྲ་འགྲོ་ལབ་ནི་མིན་ད། ཨ་ནི་ཉི་མ་གཅིག་བྱས་ཉི་མ་གཉིས་བྱས། ཨ་ནི་དེང་སང་ད་ཁོ་རང་ཁོ་རང་གི་དེབ་འཁྱེར་ནས་འགྲོ་ཡ་ཞུ་གི། ཁོ་རང་གི་ལབ་ཡི་འདུག་ར། ཁོ་རང་གི་ཨེ་འདྲ་ལབ་སོང་། ང་ཡར་རྒྱས་འགྲོ་ཡ་འགྲོ་ལབ་ཡ་ཞུ། ཨ་ནི་ང་ཚོས་ད་འདུག་ལབ་ཡ་ཁོ་ད་ང་ཚོ་གི་དངོས་གནས་ར་ད་ཁ་ལོ་ད་བེད་ཁོ་ར་ད་ཁོ་ཁ་ལོ་ད་བེད་ཁོ་ར་ཁོ་རི་ཌར་ཆགས་རེད་ལབ་ད་ང་ཚོ་ལབ་ཡི་མེད། ད་ཡིན་ན་ཡང་ཁོ་རང་གི་ངོས་ནས་ད་ཨེ་ཕར་ཅིག་ཡོད་ར། དཀའ་ལས་རྒྱག་རྒྱུ་ཅིག་ཡོད་ར། ད་སྔས་མ་ག་འདྲས་ཅིག་ཡོད་མེད། ད་ལྟ་ག་འདྲས་ཅིག་ཡོད་མེད། འདི་དཔེ་མི་སྲིད་ཀྱི་ཁྱད་པར་ཤུགས་ཆེན་པོ་མཐོང་གི། ཡང་ད་ལྟའི་ཆར་ཤ་ཚ་ཚོགས་པ་ལ་དངོས་སུ་དཔེ་མཛོད་ཀྱི་ས་ཆ་ཞིག་ཡོད་པ་དེ་ཡང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱབ་སྐྱོར་འོག་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཚང་དེ་ཆགས་ཀྱི་ཡོད་པ་ཚོགས་མི་བསྟན་འཛིན་དགེ་བྱེད་ལགས་ཀྱིས་གསུངས་སོང་། ང་ཚོས་རེ་བ་རྒྱག་པ་རེད་ར། གཞོན་ནུ་གི་རྒྱུན་ལས་འདི་ངན་ག་ཅིག་ཡོད་ར། ཨ་ནི་རེ་བ་རྒྱག་དུས་ཨ་ནི་གཞོན་ནུ་ཁོང་ཚོས་ཨ་ནི་སྔས་མ་ནས་ཡང་ཁོ་རང་ཚོ་འཆར་གཞི་ཞིག་བཏིང་འདུག་ད་དེ་ན་ཨ་ནི་དཔེ་མཛོད་བཟོ་ཡ་དེ་འདྲ་འཆར་གཞི། ཨ་ནི་ང་ཚོ་གི་ཅིག་དམིགས་ཡུལ་འདི་གབ་ཅིག་རྒྱག་ཡོད་དུས་ར། ཨ་ནི་ཁོང་ཚོ་གི་ཨ་ནི་ང་ཚོ་གཡར་ར་བྱས་སོང་ར། ཨ་ནི་ཁོང་ཚོ་ཡིན་ནི་ཨ་ནི་དངོས་གནས་འོ་ར་སེམས་ཤུགས་བྱས་ནས་ཨ་ནི་ང་ཚོ་ལ་འདི་ག་རེ་འོ་ར་ས་ཆ་ཅིག་ཡོད་ར། ཨ་ནི་རིན་མེད་ལ་གཡར་ཡ་དང་ཨེ་འདྲ་བྱུང་ཡོད་རེད་ཞུ་ཡ། གཤམ་ལ་ཤ་ཚ་ཚོགས་པར་དུས་རྒྱུན་དུ་དཔེ་དེབ་ཀློག་པར་ཡོང་མཁན་སློབ་ཕྲུག་འགའ་ཞིག་ལ་འདི་ག་རླུང་འཕྲིན་ཁང་ནས་ཤ་ཚར་ཅིའི་ཕྱིར་དགའ་པོ་ཡོད་ཅེས་དྲིས་པར། ཁོང་ཚོ་གིས་སྒྲུང་དེབ་ལ་དབྱིངས་ཞུགས་ཡ་དེ་ཨེག་ཊི་བི་ཊི་གི་བརྒྱུད་ནས་བྱས་ཏེ་མི་མང་པོ་སྒྲུང་མང་པོ་མདུན་ལ་སྤིག་ཨབ་བྱེད་བཅུག་ཡ་དང་དེ་ཀ་རེཇ་སླེབས་བཅུག་ཡ་འོ་དེ་བྱས་ནས་སྙིང་རྗེ་པོ་མཐོང་སོང་། ང་རང་ཉིད་ནས་སྒྲུང་དེབ་ཀློག་ཡ་དགའ་བོ་ཡོད། ཨ་ནི་ཤ་ཚ་ནང་སྒྲུང་དེབ་མང་པོ་འདུག་ཨ་ནི་འོ་དེ་གིས་ཤ་ཚ་དགའ་བོ་བྱུང་། ཤ་ཚ་དེ་ནང་སྒྲུང་དེབ་མང་པོ་ཡོད་དེ་སྒྲུང་དེབ་མང་པོ་ཀློག་ན་དེ་ཕིའུ་ཅར་ལ་སག་སེས་ཕུལ་ཆགས་རེད། ཤ་ཚ་ཚོགས་པ་ནི་ཁེ་ཕན་མེད་པའི་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཞིག་ཡིན་དུས་ཐོག་མ་ནས་བོད་ཀྱི་ཐེབས་རྩ། བསོད་ནམས་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དེང་སང་དབྱིན་ཡུལ་ལ་ཡོད་པའི་བོད་ཀྱི་ངལ་སེལ་ཐེབས་རྩ་དང་སྒེར་པ་ཁག་ཅིག་གི་རྒྱབ་སྐྱོར་འོག་མཐུན་སྦྱོར་བྱེད་བཞིན་འདུག་ལ། དཔེ་དེབ་ཡོང་ཁུངས་ནི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་དང་། ཤེས་རིག་ལས་ཁུངས། རྡ་སར་རྟེན་གཞི་བྱས་པའི་བོད་སྨྱུག་དཔེ་སྐྲུན་ཁང་དང་འདི་ག་ས་གནས་ནས་དེབ་མི་ཉུང་བ་ཞིག་པར་སྐྲུན་གནང་གི་འདུག་ལ། ཡང་སྒེར་པ་ཁག་ཅིག་གིས་རྒྱབ་སྐྱོར་ཡང་གནང་གི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།